སུ་རི་བོད་ཁྱིམ་གྱི་ཡུམ་ཆེན་རྣམ་པ་ཚོ་དང་མ་མ་རྣམ་པ་ཚོ་ལ་ཡ་ཨ་ནི་ཟབ་སྦྱོང་ད་ལས་ཁུངས་ངོས་ནས་གོ་སྒྲིག་ཞུས་པའི་འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་སྐུ་ངོ་དྲུང་ཆེ་མཆོག་དང་སྐུ་ངོ་དྲུང་ཆེ་ཕྱག་རོགས་འཛིན་སྐྱོང་རྣམ་པ་ཨ་ནི་དེ་ཟབ་ཁྲིད་གནང་མཁན། གཙོ་ཆེ་ཤོས་དེ་ད་རིང་ཟབ་སྦྱོང་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་གྱི་ཡུམ་ཆེན་རྣམ་པ་ཚོ་དང་ཨ་ནི་མ་མ་རྣམ་པ་ཚོ་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་དང་སྦྲགས། ད་རིང་ང་ཚོ་གི་ལས་ཀ་བྱེད་དུས་ལ་ཁྱོད་ཚོ་ཡག་ག་བྱས་སོང་ད། དྲང་པོ་བཤད་ན། ཁྱོད་ཚོས་ང་ཚོ་ལ་སྤོབས་པ་སྤྲད་སོང་། ཁྱོད་ཚོས་ང་ཚོ་ལ་ཚོར་བ་སྤྲད་སོང་། ཁྱོད་ཚོས་ང་ཚོ་ལ་སེམས་ཤུགས་སྤར་སོང་། དྲང་པོ་བཤད་ན། ང་སྒེར་གྱི་ངོས་ནས་ལབ་དགོས་པ་རེད་ད། དཔེར་ན་ཆ་བཞག་ན་ང་དགེ་རྒན་མི་རེ་ངོ་རེ་ཐུག་བྱས་ངས་སྐད་ཆ་བཤད་དགོས་པ་རེད་ད། མི་རེ་ངོ་རེ་ཐུག་བྱས། དྲང་པོ་བཤད་ན། ག་པར་སླེབས་ཡོད། འདི་ག་འདྲས་སེ་བསླབ་ཡིན། ཡིག་ཚད་ག་ཚོད་བཏང་ཡིན། ཨང་ཀི་ག་ཚོད་རག་སོང་། ཕ་མའི་མཉམ་པོ་སྐད་ཆ་བཤད་ཡིན་བཤད་མེད། སྐར་ཆེན་བཤད་མེད། མི་རེ་ངོ་རེ་ལ་ངས་ལབ་དགོས་པ་རེད། དྲང་པོ་བཤད་ན། ཁོ་ཚོའི་སྐད་ཆ་འདི་ངས་འདུག་སེ་ཀློག་པ་མ་སོང་ཅིག་ལྟ་དགོས་རེད། ཁྱོད་ཚོའི་ཁ་ཅིག་ཡིན་ནའི་ང་དེ་ཡོང་གི་ཡོད་མ་རེད་དེ། ཡིན་ནའི་ཚོར་བ་དེ་ཁྱེད་རང་ཚོ་མཉམ་པོ་ཡོད་ཡོད་འདྲ་བོ་ཞིག་རེད། ལྟ་དུས་བ་ལ་ཁྱེད་རང་ཚོ་དཔེ་མི་སྲིད་ཡག་པོ་བྱས་སོང་། དངོས་གནས་ཡིན། གང་ཡིན་ཟེར་ན་ངས་ད་གིན་ཞུས་པ་ནང་བཞིན་རེད། དགེ་རྒན་དང་ཡིག་ཚང་ལས་བྱེད་ཟེར་དུས་ནམ་རྒྱུན་དུ་ནས་བསམ་བློ་བཏང་དུས་བ་ལ་བཏང་སྟངས་འདི་འདྲས་ཅིག་བཏང་གི་ཡོད་རེད། ཁྱོད་ཚོ་སྐྱོ་བ་རེད། ཁྱོད་ཚོ་སྡུག་པ་རེད། ངས་དུས་ནམ་ཡང་ལབ་ཀྱི་མེད་ད། ང་ཚོ་ཚང་མ་གཡོག་པོ་རེད། གཅིག་པ་གཅིག་རྐྱང་རེད། དྲང་པོ་བཤད་ན་ང་ཚོ་དེ་ལ་སྤུ་གུ་ལ་གཡོག་པོ་རྒྱུག་པ་ལས་རྒྱུ་རེད། གཅིག་པ་གཅིག་རྐྱང་རེད། ཡིན་ནའི་འགན་ཆེ་ཆུང་གི་ཁྱད་པར་ཅིག་ཡོད་རེད། དྲང་པོ་བཤད་ན། འགན་ཆེ་ཆུང་གི་ཁྱད་པར་ཅིག་ཡོད་རེད། ཡིན་ནའི་དེ་རིང་ཁྱེད་རང་ཚོ་འགན་ཆུང་བ་ཡོད་མཁན་ཚོ་གིས་འགན་ཆེ་ལེན་སོང་ཨ་བསམ་བསམ་འདྲ་བོ་ཅིག་ངས་ཚོར་བ་སླེབས་སོང་། འདི་ལ་ངས་ཁྱེད་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ཡིན། ཉི་མ་གསུམ་གྱི་ནི་ཟབ་སྦྱོང་འདི་ཡག་པོ་ཡོང་ཡས་ཀྱི་ངས་སྨོན་འདུན་ཞུ་གི་ཡོད། ཨ་ནི་འདིའི་སྔོན་ལ་ད་གིན་ཞུས་པ་ནང་བཞིན་ཁྱེད་རང་ཚོའི་ངོས་ནས་ང་ཚོ་ལ་དཔེ་མི་སྲིད་ཀྱི་རོགས་པ་གནང་སོང་། ད་རེས་ཀྱི་དུས་ཚོད་སྡུག་ཅག་འདིའི་སྐབས་ལ་འདི་ཚོ་སྤྲད་ངས་མི་ཚེ་ཡང་མི་ཚེ་གང་ཚང་བྱེད་ཀྱི་མ་རེད། སེམས་ཤུགས་ཏག་ཏག་བྱེད་ཤེས་པ་ཞིག་གནང་རོགས་གནང་ཟེར་བ། ད་འདི་ཚོགས་པའི་གི་ལས་ཀ་ཡིན་ན་ག་དུས་ཡིན་ན་ད་སོ་སོ་ཁྲིད་པའི་ལས་འགན་དེ་ད་རྣམ་པ་ཚོ་གནང་གི་རེད་དེ། དེ་མ་ཡིན་པ་བུ་ཕྲུག་ཁྱིམ་སྡེ་ཚོགས་པ་རང་གི་སྤྱི་པ་གི་ཡིན་པའི་ཆ་ནས་འགན་འཁྱེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ང་ཚོ་མི་རེ་ངོ་རེ་གི་འགན་འཁྱེར་ན་མ་གཏོགས་ཅིག་མི་རེ་ཚོ་གཉིས་ད་དྲུང་ཆེ་ཡག་པོ་ཞེ་པོ་བྱུང་ན་སྣང་དག་ཡོད་མ་རེད་ཟེར་ཨེ་འདྲའི་སྐད་ཆ་གང་ཡང་མ་རེད། ད་མི་གཅིག་གིས་ག་གེ་བྱེད་ཐུབ་ཀྱི་མ་རེད་ད། མི་གཉིས་ཀྱིས་ག་གེ་བྱེད་ཐུབ་ཀྱི་མ་རེད། མི་གསུམ་གྱིས་ག་གེ་བྱེད་ཐུབ་ཀྱི་མ་རེད། ང་ཚོ་ཡོངས་རྫོགས་དེ་མཉམ་དུ་དགོས། སྤུ་གུ་དེ་ག་དེ་ཡག་པོ་བཟོ་དགོས་ན་ང་ཚོའི་དམིགས་ཡུལ་དེ་སྤུ་གུ་དེ་ག་དེ་ཡག་པོ་བཟོ་ཡ་རེད། ད་སྤུ་གུ་དེ་ག་དེ་རྣམ་པ་ཚོ་ཁྱིམ་ཚང་ཨ་མ་ཡིན་པའི་ཆ་ནས་ཨ་ནི་སྤུ་གུ་དེ་ཚོ་ལ་ཡ་ལམ་སྟོན་ཡག་པོ་གནང་ཡ། སྤུ་གུ་དེ་ག་དེ་ཞལ་ལག་སྤུས་དག་པོ་གནང་ཡ། འཇིག་རྟེན་སྤྱི་ཡོངས་ལ་ཕར་ཁྱབ་སྟེ་འཇོག་གི་ང་ཚོ་ཆོས་དང་འབྲེལ་བ་མེད་པའི་གི་ཐོག་ནས་སྤྱིར་བཏང་ང་ཚོ་བཟང་པོ་བྱེད་དགོས་རེད། རྐུ་མ་རྒྱག་རྒྱུ་ཡོད་མ་རེད། ད་རྐུ་མ་བརྒྱབ་ན་དེ་སྡུག་ཅག་ཞེ་པོ་ཅིག་རེད་ཟེར་འགྲོ་གི་རེད། ཆོས་དང་འབྲེལ་བ་མེད་པའི་ཐོག་ནས་མི་ལ་སྐྱག་རྫུན་བཤད་རྒྱུ་ཡོད་མ་རེད་ཟེར། དེ་འདྲ་གི་འཇིག་རྟེན་སྤྱི་ཡོངས་ལ་ཁྱབ་སྟེ་འཇོག་གི་བཟང་སྤྱོད་དེ་ཕྱོགས་གཅིག་བྱས། ཕྱོགས་དེ་གཉིས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དཔེ་ག་འདྲས་བཞག་ཡོད་རེད་ཟེར་དུས་ལ། ཆོས་ནང་ལོགས་ལ་གསུངས་ཞུ་འཇོག་གི་བཟང་སྤྱོད་དེ། ཇ་ནང་བཞིན་རེད་གསུངས་ཡོད། ཇ། ང་ཚོ་ཇ་གི་ནང་ལོགས་ལ་ཨ་ནི་ཆུ་དགོས་རེད། འོ་མ་དགོས་རེད། པ་ཏི་དགོས་རེད། ད་མང་པོ་ཞིག་དགོས་རེད་བ། ཇ་མངར་མོ་བཟོ་ཡིན་ན་རྒྱུ་རྐྱེན་མང་པོ་ཞིག་འཛོམས་ཀྱི་ཇ་ཅིག་ཡོད་རེད་བ། ཨ་ནི་འཇིག་རྟེན་སྤྱི་ཡོངས་ལ་ཕར་ཁྱབ་སྟེ་ཡོད་དང་མི་ཚང་མ་ལ་འགན་འཁྲི་ཡོད་པ་དང་མི་ཚང་མ་ལ་དགོས་དགོས་ཡག་གི་ཨ་ནི་བཟང་སྤྱོད་དེ་ཆུ་ནང་བཞིན་རེད་ཅེས། ད་གསུངས་འདུག་བ་ལ་ག་རེ་ཟེར་ན། ཆུ་ཟེར་མཁན་དེ་འགྲོ་བ་ཚང་མ་ལ་ངེས་པར་དུ་དགོས་དགོས་ཡག་ཅིག་རེད། ཇ་ཟེར་མཁན་དེ་འགྲོ་བ་ཚང་མ་ལ་ངེས་པར་དུ་དགོས་དགོས་ཡ་ཅིག་མ་རེད། སྙེམས་ཆུང་བྱས་སོང་ན། དེ་རིང་ཕྱི་ལོགས་ལ་སྙེམས་ཆུང་བྱས་སོང་ན། སང་ཉིན་གནངས་ཉིན་སོ་སོ་ལ་ཡང་གུས་ཞབས་བྱེད་ཀྱི་རེད། སྙེམས་ཆུང་བྱེད་ཀྱི་རེད། བྱས་ཙང་འདི་ཡིན་དུས། སྙེམས་ཆུང་ལབ་མཁན་དེ་མཐའ་ཐུག་ནི་ཁོ་ཁེ་བཟང་རག་ཡ་རེད་མ་གཏོགས་གྱོང་རག་ཡ་ག་གེ་ཡོད་མ་རེད། ག་ཟེར་ན་ཧམ་པ་ཆེན་པོ་བྱས་སོང་ན། གནས་སྐབས་ཅིག་ད་ཁེ་བཟང་རག་གི་ཡོད་ཀྱི་རེད་དེ། མཐའ་ཐུག་ནི་གྱོང་རག་ཡ་དེ་རེད། བྱས་ཙང་འོ་འདི་ཡིན་དུས་དེ་ཚོའི་རིགས་འདི་ང་ཚོ་ག་དུས་ཡིན་ནའི་ད་ཁྱིམ་ཚང་ཨ་མ་ལགས་ཚོ་རེད། སོ་སོའི་སྤུ་གུ་ནས་བྱས་སོང་ད་དེ་ནི་གཞུང་གི་སྤུ་གུ་རེད། དེ་ཚོའི་གནད་འགག་དེ་ཚོ་གསུང་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་མ་ཤེས་ན་དེང་སང་སྤྱི་ཚོགས་ནང་ལ་ད་ག་རང་ཡོང་གི་འདུག་ང་རང་བསམ་བློ་ཞེ་པོ་བཏང་ནས་ད་ངས་རྣམ་པ་ཚོ་ལ་བེད་སྤྱོད་ཡོད་པ་དང་ཐུགས་ཕན་གསོས་ཡ་ཡོད་རྒྱུ་ཅིག་རེད་བ། དེ་འདྲ་ཞིག་ཚུར་བསྒྲུབས་ཡོད། དེ་ཡིན་དུས་ཙམ་པ་ད་ང་ཚོ་ཆུ་ཚོད་1་ལ་བཏང་དུས་ཚོད་བཏང་གི་མ་རེད། དེ་ཡིན་དུས་ཙམ་པ་ཆུ་ཚོད་1་དེའི་ནང་ལོགས་ལ་གཅིག་བྱས་ན་ཁྱོད་རང་ཚོ་འདི་སྦྱངས་ནས་མི་ཚེ་གང་ཚང་ཕན་ཐོགས་ཡ་ཅིག་ཡོང་སྲིད་པ་རེད་རོ། དེ་ཡིན་དུས་ཙམ་པ་ངེད་ཀྱི་ཐོག་ནས་དེ་རིང་རྣམ་པ་ཚོ་ལ་ཟབ་སྦྱོང་སྤྲད་ཡས་ཀྱི་བརྗོད་གཞི་འདི་འགྲེལ་བཤད་ཟབ་པོ་ཞིག་རྒྱབ་ཐུབ་ཡས་ཀྱི་འབད་བརྩོན་ཞུ་ཡས་ཡིན་རོ། དེ་ཡིན་དུས་ཙམ། ལ། བསམ་བློ་སྤྱང་པོ་བྱས། ཨོ་བསམ་བློ་སྤྱང་པོ་བྱས། Very good. ཉ་ལ་སོ་ནོར་ཡ་དེ་འདྲ་ཡོད་མ་རེད་ད་ལོ། ལན་ག་རེ་གྱེར་ན་འགྲིག་གོ། ཅ་ལག་འདི་ལ་འགྲོ་སོང་ག་ཚོད་འགྲོ། འགྲོ་སོང་ག་ཚོད་འགྲོ། Very good. ཨ་ནི། ཅ་ལག་འདི་ལ་ནི་མི་ག་ཚོད་ཞིག་འགྲོ་ལྟ་ཡ། མི་ག་ཚོད་འགྲོ། Very good. དཔེ་ཡག་པོ། ཨ་ནི། གསུངས་དང་། ཉི་མ་འདི་ཅ་ལག་ཐག་ཐག་གཅོད་བྱེད་རོགས། འོ་འདི་དྲན་གསོ་ལངས་སོང་། དྲན་གསོ་ལངས། Very good. ད་རྣམ་པ་ཚོ་གི་ལན་ཡག་པོ་དཔེ་སྐྱོན་སོང་རོ། ད་ཡིན་ནའི་གི་འདི་གི་ང་ཚོ་ཨེག་ཊི་བི་ཊི་བྱས་ནས་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན་རོ། ངས་ལབ་སོང་། ང་ལ་འདི་དཔེ་མང་པོ་ཡོད་ར་ང་ཚོ་ལ། ཡིན་ནའི་བསམ་བློ་གཅིག་བཏང་བ་ཡིན་ན། མི་གཞན་པ་མེད་པ་ཡིན་ན་རང་གཅིག་པོ་གནས་ཐུབ་ས་རེད། ཁྱོད་རང་བསམ་པ་བཟང་པོ་དང་དུག་ལོག་དེ་ག་རེ་རེད། དེ་ང་རང་དཔེ་ཤེས་སྟོན་ཉུང་། དཀའ་ངལ་ཡོད་རྒྱུ་དེ་འདྲ་རེད། ད་གལ་སྲིད་མི་གཅིག་ར་ཁོ་སྤྱིར་བཏང་ན་ཚ་མ་ཡོང་ཡ་བྱེད་ར། འདི་ག་ནས་བསམ་བློ་སེམས་པ་ཚོ་སྐྱིད་པོ་བདེ་ཐང་བྱེད་ར། ཨ་ནི་མི་ནང་སྤྱི་ཚོགས་ནང་ལ་མི་ཡོང་དུ་ཕར་ཚུར་མཐུན་པོ་བྱེད་ཡོད་ན་འདི་གང་ཚ་ཕུལ་པེ་ཀེཇ་གཅིག་ལ་ཨ་ནི་མི་འདི་འཕྲོད་བསྟེན་ཡག་པོ་འདུག་ལབ་ནས་ཨེ་འདྲ་ལབ་ཀྱི་རེད། ད་ང་ཚོ་གཉིས་པ་འདི་དང་པོ་ཡང་འཕྲོད་བསྟེན་བྱེད། གཉིས་པ་འདི་ཧའི་ཇིན། ཧའི་ཇིན་ལབ་ན་གཙང་སྦྲ་ལབ་ཀྱི་ར། གཙང་སྦྲ་དང་ང་ཚོ་འཕྲོད་བསྟེན་འདི་གཉིས་ཀ་ཁ་ཐུག་ཁ་རྐྱང་འབྲེལ་བ་ཆགས་བསྡད་ཀྱི་འདུག་ག་ཅི་ལབ་དུས་མི་གཅིག་གལ་སྲིད་གཙང་སྦྲ་ཡག་པོ་ཡོད་ན་ད་ར། གཙང་སྦྲ་ཡག་པོ་ན་ཁོ་ལ་ན་ཚ་དཔེ་དཀོན་པོ་ར། ག་ཅི་ལབ་དུས་འབུ་དང་ད་ང་ཚོ་གི་ཨིན་ཕེག་ཤན་གྱི་བྱས་ཇརམ་སི་དང་བེག་ཊི་རི་ཡ་དེ་ཚོ་ཚང་མ་མི་བཙོག་པ་ལ་ད་སྤྱིར་བཏང་ནས་མི་གཅིག་པོ་མ་རེད། ང་ཚོ་གི་གཡས་གཡོན་སར་རའུན་ཌིང་ཚང་མ་བཙོག་པ་ལ་ར་ཁོང་ཚོ་གི་སྦྱར་གྱི་མ་གཞི་མི་གཙང་མ་ཅིག་ལ་འབུ་དང་དེ་འདྲའི་འཁོར་དང་ཨེ་འདྲས་ཡོད་མ་རེད། འོ་དེ་བྱས་ཙང་ཡོད་དུས་ར་གཙང་སྦྲ་དང་འཕྲོད་བསྟེན་བར་ལ་ཁོ་གཉིས་འབྲེལ་བ་ཁ་ཐུག་ཁ་རྐྱང་དེ་འོ་དེ་འདྲ་ཆགས་བསྡད་ཀྱི་འདུག་ཟེར་ར། གཅིག་པོ་སེ་ཀན་20་སེ་ཀན་གཉིས་གསུམ་ནང་དུ་ཚར་འགྲོ་གི་འདུག་ད་དེ་འདྲ་འགྲོ་ཡིན་ན་དེ་ར། ཨེ་འདྲ་འདུག་ལག་པ་དང་པོ། ཨ་མ་ལགས་ཚང་མཉམ་དུ་བྱུ་རུ་བྱ་ལ། དང་པོ་བྱས། ར། གཉིས་པ། ཨེ་འདྲ། བྱས། གསུམ་པ་འདི་དཀྱིལ་མ་ལ། འོ་འདི་བྱས་ར། བཞི་པ། འདི་བྱས་ར། ལྔ་པ། དྲུག་པ་སེན་མོ། བདུན་པ། ཨེ་འདྲ་བྱས་ལ་ལག་པ་གང་ཚ་ད་གཟིགས་ལ་ལག་པ་གང་ཚ་ཀ་བར་ཆགས་ཀྱི་རེད། ར་བཅུད་བསྡུས་ར། དེ་ལས་ཨེ་འདྲ་དུས་ཚོད་ཨེ་འདྲ་ད་ཉི་མ་དང་པོ་གཉིས་པ་ལ་ཨ་མ་ལགས་དེ་ཚོ་ད་དེ་འདྲ་ཏིས་ཏིས་བྱས་ལ་འགོར་གྱི་ཡོད་ཀྱི་རེད་ར། རྗེས་ནས་ཉི་མ་གཅིག་གཉིས་གསུམ་པ་བཞི་པ་དེ་ད་ནམ་ས་བྱེད་འདུག་སོ་སོ་ཨེ་འདྲ་བྱས་ནི་ར། ཨེ་འདྲ་ཨེ་འདྲ་ཡོད་བྱེད། ཨེ་འདྲ་ཡོད་བྱེད་ནམ་ས་ཤིང་འགྲོ་རེད། ཉི་མ་གཅིག་གཉིས་བྱེད་ད་ར། Practice makes perfect ལབ་ཀྱི་ར། ཉི་མ་གཅིག་གཉིས་བྱེད་ད་ཉི་མ་གསུམ་པ་བཞི་པ་ལྔ་པ་དེ་ཉམས་ལ་སོ་ནམ་ས་ནམ་ས་ཤིང་འགྲོ་རེད་ལོ། བྱེད་ད། གཅིག་བྱས། གཉིས། གསུམ། བཞི། མཐེ་བོ་ལྔ། དྲུག་བདུན། འོ་རེད། ད་ངས་ཀྱི་དེ་རིང་འགྲེལ་བཤད་ག་རེ་རྒྱག་དགོས་ལབ་ན། སྤྱི་བཏང་གི་རི་པེ་རིང་མེན་ཊེ་ནན་སི་ངས་གཅིག་རྒྱག་ཡིན་རེད་བ། ད་མེན་ཊེ་ནན་སི་ལབ་ན་ཅ་ལག་དེ་ག་འདྲས་ད་བདག་གཅེས་གནང་དགོས་རེད་བ། དཔེར་ན་ད་ཅ་ལག་དེ་ཚོ་དང་པོ་ཨ་ལས་ངོ་མ་ཤེས་ན་ཅ་ལག་ག་རེ་བདག་པོ་རྒྱག་དགོས་རེད་རེད་བ། ད་འདི་འདྲ་བོ་ན་ཁྱིམ་ཚང་མང་ཆེ་ཨེ་སུ་ཚང་མ་ལ་ག་རེ་ཡོད་དེ། འདི་ནང་ལོགས་ཨེམ་སི་བི་གཉིས་ཡོད་རེད། འདི་འདྲ་གཉིས། འདི་ལ་ཌི་པི་ལབ་ཀྱི་རེད་ད། ཀློག་ན་ད་ཅ་ལག་དེ་ཧ་མ་གོ་ན་ཨ་ནི་ག་རེ་ལབ་ཀྱི་རེད། ཅ་ལག་གཅིག་ལབ་ཀྱི་འདུག་ག་རེ་རེད། འདི་ཌི་པི་ལབ་ཀྱི་རེད། ཡིན་རྒྱུ་མེད། གློག་ཐབ་མི་ཊར་ནས་ཚུར་སླེབས། འདི་ནང་ལ་གློག་གཉིས་བརྒྱུས་བཞག་གི་རེད། དེ་ནས་འདི་སྒང་དེ་ལ་ཁང་པའི་གི་གློག་གཉིས་བརྒྱུས་བཞག་རེད། དེ་འདུག་ཟེར་ན་ཁང་པ་ནང་གློག་ཡོང་གི་རེད་ན་དེ་ཡོང་གི་མ་རེད། གློག་ནང་ལ་དབྱེ་བ་གཉིས་ཡོད་རེད། ཕོ་གློག་ཅིག་དང་མོ་གློག་ལབ་ནས། ཨིན་ཇི་སྐད་ལབ་ན་ཕེ་སི་དང་ནུ་ཊྲལ་ལབ་ཀྱི་དང་། གཅིག་ལ་གློག་ཡོད་རེད། ལའིབ་ཝ་ཡར་དང་ཨ་ནི་ཨན་ལའིབ་ཝ་ཡར་ལབ་ནས་རེད། ད་གློག་མེད་པ་གཅིག་ཡོད་ར། འོ་འདི་འདྲས་ཅིག་རྩིས་རྒྱག་རེད། འདི་དཔེར་ན་བྱས་ན་ཁྱོད་རང་ཚོ་གུང་སེང་འགྲོ་གི་ན་ཨེ་སུ་སུ་ཆག་ཏོ་ཞིག་གར་འདུག་ཨ། འདི་མ་འདུག་སེ་གུང་སེང་ཕེབས་བཞག་ན་འགྲིག་གི་རེད། ཁྱིམ་ཚང་ལ་ནི་ཉེན་ཁ་ཅི་ཡོད་མ་རེད། ད་དེའི་པར་ནང་ལ་དཔེར་ན་བྱས་ན་ཆུ་གློག་འདྲ་བོ་ཅིག་སྤར་ཡོད་ན་སྤར་ཡ་དྲན་པ་བྱས་ན་སྤག་ཆག་ཨ་ནི། འདི་ནང་ལ་ད་རྒྱན་ཆ་མང་པོ་ར། དཔེར་ན་ཁ་བཏགས་འདྲ་བོ་དང་ན་བཟའ་འདྲ་བོ་དེ་ནི་ཚང་མ་ཚིག་འགྲོ་རེད། ནང་མེ་དགྲ་བཏང་ཡ་གི་ཉེན་ཁ་ཡོད་རེད། འདི་ཟེར། འདི་ག་འདྲ་ཟེར། ཊི་ཊི། ཀོ་ཀོ་ནཊ་ད་ཡོད་ཤི་ད་ཊི་ག་འདྲ་ཟེར། ཨེས་ག་འདྲ་ཟེར། ཨེས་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 སུ་སུ་པོ་དེ་དེ་དེ། དེ། ཨེས་ག་འདྲ་ཟེར། ཨེས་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 ཨེན་ག་འདྲ་ཟེར། ཨེན་ག་འདྲ་ཟེར། ཨེན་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 ག་འདྲ་ཟེར། ཡུ་ག་འདྲ་ཟེར། ཡུ་ཡུ་ཡུ། པི་ག་འདྲ་ཟེར། པི། པི་དེ་དུ་དེ། པི་དེ་དུ་དེ། ད་ལྟ་ཤུ་བ་ཤུ་བྲིས། བ་ཤུ། ལོ་15་16་སོ་སོ་རྒྱ་གར་སླེབས་པས། བིར་སུ་ཇ་སློབ་གྲྭ་ལ་ཞུགས་ཏེ་ཡིན་ལ། ཨ་ནི་བིར་སུ་ཇ་ལ་ཨ་ནི་དགེ་རྒན་དེ་ཡང་ཅིག་གི་ཆང་ཁང་ཆེ་ལ་ཡང་ཕ་མ་ཡང་ཕ་གི་ལ་བིར་སུ་ཇ་ལ་ཕ་མ་ཅིག་སླེབས་དུས་སྐབས་སུ་ཨ་ལས་དེ་ཕ་མ་དེ་ལ་ང་ལ་ཡག་པོ་དེ་བྱས་སོང་ཅིག་ལས། ང་ཚོས་ཀྱི་ཞལ་ལག་དེ་བཟོ་དུས་ནས་སྤུ་གུ་ལ་བསླབ་གནང་གི་རེད། སྤུ་གུ་ལབ་དུས་ང་ཚོ་དང་ཤོས་ག་རེ་རེད། དང་པོ་སོ་སོ་ལག་པ་འཆང་། གཞི་ནས་སྤུ་གུ་ལ་འདི་འདི་དང་འདི་འདྲ་རེད་ད། འདི་འདྲ་རེད་ད། འདི་འདྲ་འདི་འདྲ་བྱེད་དགོས་ད་ཟེར་བྱས་པ་ཡིན་ན་སྤུ་གུ་ལས་སླ་པོ་དང་བ་ལ་སླེབས་ཀྱི་རེད། སོ་སོ་བ་ལ་སླེབས་ཡ་དེ། ང་ཚོ་མང་ཤོས་ཡོད་དེ་སྐབས་འདིར་འདི་ཡོང་གི་འདུག་སྤུ་གུ་ལབ་ནས་ཉན་གྱི་མི་འདུག་སྤུ་གུ་ལབ་ནས་ཉན་གྱི་མི་འདུག་ལབ་ཡ་ཞུ་བ། སྤུ་གུ་ལ་ག་ཚོད་ཐབས་བཟང་གནང་ནས་འདི་བྱས་ནས་ཉན་གྱི་མི་འདུག་ཟེར་ཞུ་བ། དེ་ག་བ་ནས་ཡོང་གི་རེད། དང་པོ་སོ་སོ་ལག་པ་འཆང་གི་ཡོད་མ་རེད། སྐྱོན་གཅིག་དེ་ནས་ཡོང་གི་རེད། ཞལ་ལག་བཟོ་སྟངས་སྐོར་ནས་བཤད་རྒྱུ་དང་། ཞལ་ལག་དེ་སོ་སོ་དང་ཤོས་སོ་སོ་ལག་པ་འཆང་། དེ་ནས་སྤུ་གུ་འདི་བྱེད་དགོས་ད། སི་ཊེབ་འདི་དང་པོ་འདི་བྱེད། གཉིས་པ་འདི་བྱེད། གསུམ་པ་འདི་བྱེད། འདི་རྒན་པ་ཚོ་འདི་ལབ་གི་ལབ་གི་ཆུང་བ་ཚོ་འདི་རིམ་པ་བཞིན་དུ་འདི་ད་ག་རང་འགྲོ་བསྡད་ཀྱི་རེད། སྤུ་གུ་རེད་ཟེར་ན་ད་གིན་ལབ་པ་ནང་བཞིན་གཞན་ཕན་གྱི་བསམ་བློ་ཅིག་དགོས་ཀྱི་རེད། ཤེས་སོང་། བྱེད་དུས་ག་ལ་འདིའི་བྱིའུ་ཆུང་ཆུང་འདི་ནང་བཞིན་ཨ་ནི་ཁྱེད་ཚོའི་ངོས་ནས་ཨ་ནི་སྤུ་གུ་ཚོ། एक बार शहर से चार लड़के घूमते घामते पहुंचे गांव में और गांव वालों ने बताया कि हमारे यहाँ पर ऐसे ऐसे बाबा हैं जो ऐसे नाचते हैं तो बारिश आ जाती है। लड़के क्योंकि शहर के थे और वो सब था, तो उन्होंने बोला कि देखो, बात ऐसी है कि हमारे शहर में ना बहुत आगे की सोच है और हम तुम्हारी गांव वाली सोच को नहीं मानते। दूसरी बात, ऐसा कहीं नहीं होता कि कोई बाबा नाचे और बारिश आ जाए। ये कौन सी बातें कर रहे हो? गांव वालों ने कहा कि चलो, तुम्हें लेकर के चलते हैं। बाबा जी की कुटिया पर ले गए। बाबा जी को बताया कि जो लड़के हैं, हमें कह रहे हैं कि हम भी नाचेंगे तो बारिश होगी। तो जो चैलेंज था, उन लड़कों ने बाबा जी को दिया कि बाबा जी, पहले हम नाचेंगे, फिर आप नाचना। पहले लड़के ने शुरुआत की, आधे घंटे तक लड़का नाचा, हर तरीके से वो नाचा, लेकिन बारिश नहीं हुई। दूसरा लड़का नाचा, तीसरा, चौथा, सबने थोड़ा थोड़ा ट्राई किया, 15-20 मिनट, आधे घंटे। अब बाबा जी की बारी आई। बाबा जी ने नाचना शुरू किया, लेकिन बारिश नहीं हुई। 1 घंटा बाबा जी नाचे, बारिश नहीं हुई। 2 घंटा नाचे, बारिश नहीं हुई। दोपहर हो गई, शाम होने लगी और जोरों की མཇུག་མ་སྒྲིལ་སྔོན་ལ་ཡ། ཨ་ནི་ཉིན་གསུམ་གྱི་ཟབ་སྦྱོང་ནང་ལོགས་ལ་ཡ། མཉམ་ཞུགས་གནང་མཁན་གཙོ་ཆེ་ཤོས་ཡུམ་ཆེན་རྣམ་པ་ཚོ་རེད། མ་མ་རྣམ་པ་ཚོ་རེད། དེ་ག་ནང་བཞིན་གྱི་ཟབ་ཁྲིད་གནང་མཁན་ཡོངས་ལ་ཡ། ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ། སྐུ་ངོ་དྲུང་ཆེ་གཙོས་པའི་སྐུ་ངོ་དྲུང་ཆེ་རེད། དེ་ག་ནང་བཞིན་གྱི་དྲུང་ཆེ་ཕྱག་རོགས་རེད། རྣམ་པ་ཚོས་ཀྱི་དགོངས་འཆར་འདི་འདྲ་ཞིག་བཏོན་ནས་ང་ཚོ་སློབ་ཕྲུག་སྡེ་ཚན་ལ་ཡ། ཨ་ནི་ཟབ་སྦྱོང་འདི་གོ་སྒྲིག་བྱེད་པའི་བཀའ་བཏང་བ་ནང་བཞིན་འདི་ནས་ཀྱི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཞུ་ཐུབ་པ་འདི་ལ་ཡ་བྱུང་ཡ་དེ་གཙོ་ཆེ་ཤོས་འདི་ཨ་ནི་ཚང་མའི་ངོས་ནས་ཕྱར་གྲུ་མཉམ་འདེགས་བྱུང་བའི་རྐྱེན་གྱིས་བྱུང་བའི་འབྲས་བུ་ཅིག་ལ་བཞག་ནས་ཨ་ནི་ད་རེས་ཀྱི་ཟབ་སྦྱོང་འདི་ལེགས་གྲུབ་ངང་ལ་བྱུང་ཐུབ་པ་འདི་ལ་ཡ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་གར་ཆེད་ཕེབས་གནང་བའི་སྐུ་ངོ་དྲུང་ཆེ་མཆོག་དང་སྐུ་ངོ་དྲུང་ཆེ་ཕྱག་རོགས་མཆོག་རྒན་ལགས་ང་ཚོ་ཟབ་ཁྲིད་གནང་བའི་རྒན་ལགས་རྣམ་པ་ཚོ་དང་། མ་ཟད་ང་ཚོ་ཨ་མ་ལགས་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་ངས་དེ་དེ་རིང་ཨ་མ་ལགས་ཚང་མའི་སྐུ་ཚབ་བྱས་ནས་ཞུ་ཡ་ཡོད། ག་རེ་ལབ་ན་ད་ང་ཚོ་ཟབ་སྦྱོང་ཨེ་འདྲས་གནང་བ་དེ་དཔེ་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་གི་འདུག་ཨ་མ་ལགས། ཨ་མ་ལགས་ག་ཞུ་གི། ཟབ་སྦྱོང་ཨེ་འདྲ་གོ་སྒྲིག་གནང་དུས་ང་ཚོ་ཚང་མ་མཐུན་ལམ་སྤྱི་ཚོགས་ནང་མཐུན་ལམ་ཡར་རྒྱས་འགྲོ་གི་འདུག་གསུང་གི་འདུག་གཅིག་ད། ཨ་ནི་ཨ་མ་ལགས་ག་ཞུ་ཡི་ད་ང་ཚོ་སྤུ་གུ་ལ་བྱེད་བྱེད་ལབ་ཁ་ནས་གཅིག་པོ་ལབ་ཡ་ཡོད་མ་རེད། ད་མིག་དཔེ་བཟང་པོ་སྟོན་ཡ་དེ་གལ་ཆེ་ཤོས་རེད་གསུང་གི་འདུག་ཨ་མ་ལགས་ག་ཞུ་ཡི་ངས་བཀའ་འདྲི་ཞུ་ཡིན་ཨ་མ་ལགས། མིག་དཔེ་བཟང་པོ་ག་འདྲ་སྟོན་དགོས་ལབ་ན་གལ་སྲིད་མིག་དཔེ་ཆུང་ཆུང་ཅིག་ཡིན་ན་ད་སྤུ་གུ་ལ། ཚེམས་སྲིད་ལབ་ན་དགོང་དག་ང་ཚོ་ད་ཞོགས་ཀས་ད་ཚང་མ་གི་སོ་དེ་ཚོ་ཡག་པོ་བཀྲུ་དགོས་རེད། དགོང་དག་ཉལ་དུས་ག་ལ་སོ་བཀྲུ་ཡ་དཔེ་དཀའ་ལས་འདུག་ཚེམས་སྲིད་ལ་སོ་སོ་རང་ཉིད་ཀྱི་སོ་བཀྲུས་དེ་འདྲ་བྱས་ན་ནི་སྤུ་གུ་གི་མིག་དཔེ་བཟང་པོ་སྟོན་ར་ནི་སྤུ་གུ་ཡང་བྱེད་ཀྱི་རེད། སོ་སོ་ངས་ལ་ཆུ་གྲང་མོ་ཡིན་བསམ་སོ་བཀྲུ་ཡིན་མ་བཀྲུ་ཡ་ནི་སྤུ་གུ་གིས་སོ་བཀྲུ་གི་མ་རེད། ཁ་ནས་གཅིག་པོ་ལབ་བསྡད་ན་འགྲིག་ཡ་ཡོད་མ་རེད། སོ་སོ་མཉམ་དུ་སོ་སོ་ཡང་སོ་བཀྲུ་སྤུ་གུ་ཡང་སོ་བཀྲུ་གི་རེད། ཨ་ནི་ད་ཟབ་སྦྱོང་དེ་འདྲ་གནང་དུས་ག་ལ་གཅིག་སོ་སོ་ལས་ཀ་དེ་ག་འདྲ་ཡིན་མིན་སོ་སོ་གི་ལས་གནས་དེ་དང་ཨ་ནི་ང་ཚོ་གལ་ཆེ་ཆུང་དེ་ལས་ཀ་དེ་གལ་ཆེན་པོ་ཡིན་པ་ཧ་གོ་གི་འདུག་སྔོན་མ་ང་དང་པོ་ང་ཚོ་2017་12་ང་2010་ལ་དེ་ཁྱིམ་ཚང་ང་འདྲ་བོ་ཆ་བཞག་ན་2010་ལ་དེ་ཁྱིམ་ཚང་ནང་ཡར་འཛུལ་དུས་2012་ལ་ང་ཚོ་ཟབ་སྦྱོང་དེ་འདྲ་འདྲ་བོ་ཅིག་གནང་སོང་། དེ་དུས་ང་ལ་ངའི་བསམ་བློ་ལ། ད་ཨ་མ་ལགས་ཟབ་སྦྱོང་ག་རེ་ཞིག་གནང་ཡ་ཡོད་ན་བསམ་སེམས་པ་ལ་འདི་ཚོར་བ་དཔེ་ཤུགས་ཆེན་པོ་ཅིག་ཟིན་ན་དེ་ཟབ་སྦྱོང་བྱེད་དུས་དེ་ང་རང་སྔོན་མ་དང་མ་འདྲ་བོ་ད་ས་ལོ་10་ཕྱིན་ས་རེད། ད་དེའི་བར་ལ་ང་ཡར་རྒྱས་ཨོ་སྤུ་གུ་མཉམ་པོ་འབྲེལ་བ་བྱེད་སྟངས་དང་སྐད་ཆ་བཤད་སྟངས་ཨོ་ཡར་རྒྱས་ད་ཕྱིན་ཡོད་བསམ་གྱི་འདུག་ད་ལྟ་ཨ་མ་ལགས་གསར་པ་ཕེབས་མཁན་དེ་ཚོ་ད་ལྟ་གཞིས་ཆགས་ད་དེ་འདྲའི་ཤེས་ཀྱི་མ་རེད། ཡིན་ན་ཡང་ད་མ་འོངས་པ་ཡིན་པའི་ཟབ་སྦྱོང་ལོ། ཨ་མ་ལགས། རིང་མཇུག་བསྡོམས། ཨ་ནི་འགྲོ་དུས་ག་ལ་ཅིག་ང་ཚོ་ཚོར་བ་ཅིག་གི་ཐོག་ནས་ཅིག་བལྟས་བྱེད་དུས་ག་ལ་དངོས་གནས་དེ་རིང་ང་ཚོ་དུས་ཚོད་དེ་ཡག་པོ་བྱས་ནས་བེད་སྤྱོད་བཏང་ཐུབ་བྱུང་ང་བསམ་བསམ་འདྲ་བོ་ཅིག་དྲན་སོང་། བྱེད་དུས་ག་ལ་ད་འདི་ཚོ་དྲན། ག་རེ་བྱས་ནས་དྲན་གྱི་ཡོད་རེད་ཟེར་ན། གལ་ཆེ་ཤོས་དེ་ལ་མཉམ་ཞུགས་གནང་མཁན་ཨ་མ་ལགས་ཁྱེད་རང་ཚོ་གི་གནང་སྟངས་འདི་ལ་རག་ལས་རེད། ཁྱེད་རང་ཚོས་དེ་འདྲའི་ཡག་པོ་གནང་དུས་ག་ལ་དེ་འདྲའི་གི་ཚོར་བ་བཟང་པོ་ཅིག་ང་ཚོར་སྐྱེ་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཚང་མ་ལ་ངས་ཀྱི་དེའི་གོ་སྒྲིག་ཞུ་མཁན་ཁོ་རང་ཚོ་རེད། ཁོ་ཚོ་རེད། ད་ག་ནང་བཞིན་ང་ཚོ་དེ་འཛིན་སྐྱོང་གི་ཚོགས་མི་ཚོ་རེད། ཚང་མས་ཀྱི་ཚབ་ཞུས་བྱས་ངས་ཁྱེད་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།